ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར། ད་དགུང་ལོ་83་ལ་ཕེབས་པའི་འཁྲུངས་སྐར་རེད་བ། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་ད་བོད་པ་ད་ལྟ་མི་40་50་ཟིག་ང་ཚོ་ད་བླུ་མོན་ཊེན་ན་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་དེའི་ཆ་ཚང་གི་ཨ་ནི་ཚབ་བྱས་ནས་ཀྱི་ད་ང་ཚོ་དེ་རིང་འདི་ཕེབས་པའི་ཨ་ནི་སྐུ་མགྲོན་རྣམ་པ་རེད། ད་ང་ཚོ་བོད་པ་ཚོ་ཆ་ཚང་ལ་ཨ་ནི་ངས་ཐོག་མར་དེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་དེ་ད་བླུ་མོན་ཊེན་གི་ས་ཆ་དེ་ནས་ཨ་ནི། ད་ནམ་མཁའ་གཡའ་དག་པ་དང་ས་གཞི་རྡུལ་དག་པའི་ཨ་ནི་ང་ཚོ་འཇིག་རྟེན་གཅིག་ནས། ང་ཚོ་ཆ་ཚང་ལ་ཨ་ནི་ཁོ་རང་ཚོ་ག་རེ་ཟེར་དགོས་ན། ད་ས་ཆ་འདི་གི་རི་ཆུ་ནགས་གསུམ་དང་ཡུལ་མི་གི་ངོས་ནས་ང་ཚོ་ཨོ་ཕན་ཧར་ཊི་བྱས་ནས་ཀྱི་ང་ཚོ་ལ་ཨ་ནི་འདི་ཅི་ཡོད་རེད། ང་ཚོ་ལ་ཝེལ་ཁམ་ཅི་ཡོད་རེད། ང་ཚོ་ད་ས་ཆ་འདི་ལ་དང་ལེན་ཅི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོ་གི་དང་པོ་དེ་ལ་ཧ་གོ་དགོས་ཡ་ཅིག་ས་ཆ་འདི་གི་རི་ཆུ་ནགས་གསུམ་དང་ཡུལ་མི་ལ་ང་ཚོ་སེམས་དང་བསམ་པའི་སྟེང་ནས་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་དོན་དག་གཉིས་པ་གཅིག་ལ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དེ་ད་ང་ཚོ་སྲུང་བརྩི་བྱེད་ཡ་དེ་འདི་རྒྱལ་རབས་དང་ལོ་རྒྱུས་ཀྱི་དོན་སྙིང་ཧ་ཅང་ཆེན་པོ་ལྡན་ཡོད་རེད། རྒྱལ་རབས་ལོ་རྒྱུས་ཀྱི་དོན་སྙིང་ལྡན་ཡོད་པ་དེ་ག་རེ་རེད་ཟེར་ན། གཞུང་ས་དགའ་ལྡན་ཕོ་བྲང་གི་ད་ང་ཚོ་ཆབ་སྲིད་ཀྱི་ལམ་ལུགས་འདི་བཙུགས་ནས་བོད་ཀྱི་ལོ་རྒྱུས་ཀྱི་སྒང་ལ་བྱས་ནས་སྒང་ལ་ཞེ་དྲག་གི་ཅིག་ལོ་རྒྱུས་རིང་པོ་ཟིག་མ་རེད། ལོ་360་ནས་70་ཙམ་ཟིག་རེད་བ། ད་ལོ་370་ཙམ་འགྲོ་གི་རེད། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་དབང་ཆ་དེ་ཟིན་ནས། ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་གི་ཆབ་སྲིད་ཀྱི་སྐུ་དབང་དེ་ཨ་ནི་མི་མང་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ད་རྩིས་སྤྲོད་གནང་པ་དེ་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ཀྱི་ཐོག་ནས་ཧ་ཅང་གི་གཟི་བརྗིད་ལྡན་པའི་ད་ལེའུ་ཅིག་བྱུང་ཡོད་རེད། དེ་གཅིག་རེད། དགའ་ལྡན་ཕོ་བྲང་གི་ལོ་རྒྱུས་འདི་སྤྱིར་བཏང་གི་ཆ་ནས་བཤད་ཡོང་དུས་སྒང་ལ་ད་ཡོ་རོབ་ལ་ཆ་བཞག་ན་ང་ཚོ་Renaissance, Enlightenment ཨ་ནི་ང་ཚོ་ད་བཟོ་ལས་གསར་བརྗེ་དེ་ཆ་ཚང་བྱུང་བའི་ཁ་ཐུག་གི་ལོ་རྒྱུས་ཧ་ཅང་གི་འཁྲུག་ཆ་དོད་པོ་ཅིག་གི་ནང་ལ་ཨ་ནི་ད་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་ལོ་རྒྱུས་འདི་བྱུང་ཡོད་རེད། དེའི་ནང་ནས་ཨ་ནི་ང་ཚོ་འཛམ་གླིང་འཁྲུག་ཆེན་དང་པོ། First World War, Second World War ཆ་ཚང་ཨ་ནི་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཟིན་པའི་ལོ་རྒྱུས་འདིའི་ཐོག་བྱུང་བ་རེད། ད་ག་ནང་བཞིན་གྱི་ང་ཚོ་ད་Socialist Revolution ཟེར་དགོས་ར། སྤྱི་ཚོགས་རིང་ལུགས་ཀྱི་གསར་བརྗེ་ཡང་ང་ཚོ་གི་བར་འདིའི་ནང་ལ་བྱུང་བ་རེད། གནད་དོན་འདི་འདྲའི་མང་པོ་ཅིག་གི་ཁྲོད་ནས་ང་ཚོ་རྒྱལ་ཁམས་བརླག་སོང་བ་རེད། ཡིན་པ་ཡིན་ན། དུས་རབས་འདིའི་ནང་ལ་ང་ཚོ་ཉམས་མྱོང་ཞེ་པོ་ཅིག་བསགས་ཡོད་རེད། དུས་རབས་འདིའི་ནང་ནས་ང་ཚོ་བོད་པ་ཆ་ཚང་འཛམ་བུ་གླིང་ལ་ཁ་འཐོར་ནས་ཀྱི་འགྲོ་དགོས་ཡ་གི་དུས་ཚོད་འདི་ཡང་སྐབས་འདི་འདྲའི་ཅིག་ལ་ཤར་ཡོད་རེད། དེའི་ནང་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་བར་དུ་བྱོན་པའི་ནང་ནས་ད་དགུང་ལོ་ཡིན་ན། ག་རེ་ཟེར་དགོས་རེད། ད་དགུང་ལོ་ད་བགྲེས་པའི་དུས་རེད། ད་ནང་བཞིན་གྱི་མཚན་སྙན་གྲགས་ཀྱི་ཐོག་ནས་བཤད་ཡོང་ན་འཛམ་བུ་གླིང་འདི་ལ་ཨ་ནི་མཚན་སྙན་གྲགས་ཀྱི་ད་འཛམ་གླིང་གི་ཐོག་གི་རང་བཞིན་ནས་བཤད་ཡོང་ན་མཚན་སྙན་གྲགས་ཆེ་ཤོས་བྱུང་ཡོད་རེད། དུས་རབས་ཀྱི་མཐུན་རྐྱེན་འདྲ་ཡིན་སྲིད་ཀྱི། ལོ་རྒྱུས་ཀྱི་རྒྱབ་ལྗོངས་སྣ་ཚོགས་ཅིག་གི་ཐོག་ནས་ཡིན་ན་ང་ཚོ་བོད་མི་རིགས་ལ་ཆ་བཞག་ན་ཧ་ཅང་གི་གལ་གནད་ཆེ་བའི་དུས་རབས་འདི་ལ། ཨ་ནི་རྒྱལ་ཁབ་ཤོར་སོང་བ་རེད། ད་ག་ནང་བཞིན་གྱི་ང་ཚོ་བོད་པ་འབུམ་གཅིག་མ་ཟིན་ཙིག་གི་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་རྗེས་འབྲང་ངེས་ཟིན་ན་རེད། དོ་ཚིགས་བྱས་ནས་ཀྱིས་ད་ང་ཚོ་བཙན་བྱོལ་ལ་སླེབས་པ་རེད། རྒྱ་གར་ལ་སླེབས་པ་རེད། རྒྱ་གར་ནས་བཟུང་སྟེ་ནི་ད་འཛམ་བུ་གླིང་ལ་ད་ཁ་འཐོར་ནས་ཀྱིས་ད་ད་ལྟ་ཡིན་ན་ང་ཚོ་ཨོ་སི་ཀྲོ་ལི་ཡ་སླེབས་ཡ་གི་གནས་སྟངས་འདི་བར་དུ་ནི་ཆགས་ཡོད། ད་དེ་རིང་ང་ཚོ་འདི་ལ་མི་1000་2000་ཟིག་ཡོད་པ་རྒྱུ་མཚན་འདི་རེད། ད་དེ་ཡིན་ནི་སྒང་ལ། ད་བོད་པ་ཚོ་གི་འདིའི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཙམ་མ་ཡིན་པའི་གལ་ཆེ་ཤོས་ག་རེ་ཆགས་འདུག་ན། ང་རང་ཚོ་གི་བསམ་བློ་འདི་འདྲས་ཅིག་བཏང་ཡོད་རེད། མི་རབས་རྒན་པ་ཚོ་གི་ཁྱད་པར་དུ་གི། སྐྱབས་མགོན་རིན་པོ་ཆེ་གིས་འདུག་སེ་གསུངས་ཡོད་རེད། ང་གང་ན་ཡོད་ན། ངའི་ཡུལ་མི་གི་ངའི་རྒྱལ་ཁབ་དེ་དུ་བ་ཡོད་པ་དང་ངོས་འཛིན་བྱེད་ཀྱི་རེད། སྐྱབས་མགོན་རིན་པོ་ཆེས་བཀའ་སློབ་དེ་གནང་ཡོད་རེད། དེ་མ་སུ་རི་ནས་གསུང་རྒྱུ་ཅིག་རེད། དེའི་རྗེས་ནས་ཡིན་ན། ང་ཚོ་བོད་མི་རིགས་ཀྱི་བསམ་བློ་གཏོང་ཕྱོགས་ཀྱི་ཁྱོན་ཡོངས་ནས་བཤད་ན། ང་ཚོ་གི་འགན་ཆེ་ཤོས་དེ། ང་ཚོ་གི་མི་རབས་རྒན་པ་ཚོ་གི་འགན་ཆེ་ཤོས་དེ་ག་འདྲ་ཅིག་ག་ངོས་འཛིན་གྱི་ཡོད་ལབ་ན། སོ་སོ་གི་དབུ་ཁྲིད་དེ་ཚེ་སྲོག་འབེན་ལ་བཙུགས་ནས་ཀྱི་སྲུང་སྐྱོབ་བྱས་ནས་བཙན་བྱོལ་གྱི་ལུང་པ་ཅིག་ག་ཕེབས་ཐུབ་པ་ཡིན་ན་རེད། སོ་སོ་གི་དབུ་ཁྲིད་སྲུང་སྐྱོབ་བྱེད་ཡ། དབུ་ཁྲིད་སྲུང་སྐྱོབ་བྱེད་ཡ་དང་མཉམ་པོ་སོ་སོ་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། གལ་སྲིད་འདི་གཉིས་སྲུང་སྐྱོབ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་སོ་སོ་གི་རྒྱལ་ཁབ་དེ་ཤོར་གི་མ་རེད་བསམ་ཡ། སོ་སོ་གི་རྒྱལ་ཁབ་དེ་ཉི་མ་གཅིག་ལག་པ་ལ་རག་གི་རེད་ཟེར་ཡ་གི་འདི་དོན་དག་གསུམ་དེ་ ང་ཚོ་ངོ་བོ་གཅིག་གི་ཐོག་ནས་ང་ཚོ་འདུག་སེ་བྱས་ནས། མི་རབས་རྒན་པ་ཚོ་གི་བསམ་བློ་གཏོང་ཕྱོགས་དེ་འདྲས་ཅིག་རེད། ཡིན་ན་དུས་རབས་དང་མཐུན་པའི་ང་ཚོ་བསམ་བློ་གཏོང་ཕྱོགས་དང་དེ་འདྲས་ལ་འགྱུར་བ་ཡོད་སྲིད་ཀྱི་རེད། ཡིན་ན་ད་ལྟའི་སྐབས་ལ་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་འདི་སྲུང་བརྩི་བྱེད་པའི་ཁ་ཐུག་ལ་ང་ཚོ་རྩ་བའི་ཆ་ནས་ང་ཚོ་ག་རེ་ཧ་གོ་དགོས་རེད་ན། སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་འདི་ང་ཚོ་སྐྱེས་བུ་དམ་པ་མི་སྒེར་གཅིག་གི་མི་ཚེའི་ལོ་རྒྱུས་ལ་གདེང་འཇོག་བྱེད་ཡ་ཙམ་མ་ཡིན་པའི། འདི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ལས་འགན་ཅིག་དང་ཕུགས་འདུན་ཅིག་དང་། ང་ཚོ་རྒྱལ་ཁབ་ཅིག་སླར་གསོ་བྱེད་ཡ་དང་། དེ་འདྲའི་གི་དམིགས་ཡུལ་ཡོད་པའི་ཐོག་ནས་ང་ཚོ་ད་ལུང་པ་ག་བ་ཡིན་ན་བོད་པ་ཆ་ཚང་གི་སྐྱབས་མགོན་རིན་པོ་ཆེ་གི་ད་ཏཱ་ལའི་བླ་མ་གི་ང་ཚོ་བར་ཐི་ཌེ་ཟེར་ན་རེད། འདི་སྲུང་སྐྱོབ་བྱེད་གི་ཡོད་རེད། སྲུང་བརྩི་བྱེད་གི་ཡོད་རེད། དེ་ཡིན་པ་སོང་ཙང་དེ་ལ་གནད་དོན་དེ་འདྲའི་ཅིག་ཡོད་རེད། ད་ད་ལྟ་ང་ཚོ་མི་ཆ་ཚང་གི་ཧ་གོ་ཡ་ཅིག་ལ་བོད་ནང་ནས་རང་ལུས་མེ་སྲེག་གནང་ནས་མི་140 50་ཅིག་བྱུང་བསྡད་ཡོད་རེད། རང་ལུས་མེ་སྲེག་མི་140 50་དེའི་གི་ཆ་ཚང་གི་ད་མང་ཆེ་བ་གི་འབོད་ཚིག་ནང་ལ་ག་རེ་ཡོད་ན། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་གི་རེད་ཟེར། ད་མང་ཆེ་བ་གི་འབོད་ཚིག་ནང་ལ་ཞལ་ཆེམས་བཞག་རྒྱུ་ནང་ལ་དེ་ཡོད་རེད། དེ་རྒྱུ་མཚན་དེ་ག་རེ་རེད་ལབ་ན། ང་ཚོ་ལུང་པ་གཅིག་ནས་ནང་པ་གཅིག་བྱས། དགོན་པ་གཅིག་ལ་མཆོད་འབུལ་གཅིག་བྱས། བླ་མ་གཅིག་ལ་མཇལ། མ་ཎི་གཅིག་བསྐོར། རེད་བ། བསྡད་ཡ་ཙམ་གཅིག་པོ་མ་རེད། དེ་རྒྱལ་ཁབ་ཅིག་གི་དབུ་ཁྲིད་དང་རྒྱལ་ཁབ་ཅིག་སླར་གསོ་བྱེད་ཡ་གི་དམིགས་ཡུལ་གྱི་ཐོག་ནས་ཨ་ནི་ང་ཚོ་ཞལ་ཆེམས་བཞག་ནས་མང་ཆེ་བ་རེ་འདུག་སེ་འགྲོ་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ཁ་སང་ཡིན་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཅིག་ཞུ་དགོས་ཡ་དེ་ཡིན་ན། ང་ཚོ་རྒྱལ་ཁབ་དང་མི་རིགས་ཅིག་གི་བླ་སྲོག་དེ་དང་མཉམ་པོ་སྦྱོར་གི་ཡོད་ན་རེད། མེད་ན་རེད། དེ་མཉམ་པོ་ང་ཚོ་སྦྱར་ནས་ཀྱི་ང་ཚོ་དེ་བྱེད་གི་ཡོད་རེད། དེ་གཅིག་རེད། དོན་དག་གཉིས་པ་ཅིག་སྐྱབས་མགོན་རིན་པོ་ཆེ་གི་ང་ཚོ་འཁྲུངས་སྐར་སྲུང་བརྩི་བྱེད་ཡ་འདིའི་ཁ་ཐུག་ལ། ང་ཚོ་བོད་མི་རིགས་ཆ་ཚང་གི། ང་ཚོ་བོད་པ་གང་ན་ཡོད་པའི་བོད་མི་རིགས་ཆ་ཚང་གི་དམ་བཅའ་ཅིག་བཞག་གི་ཡོད་རེད། ང་ཚོ་ས་ཆ་ག་བ་ཅིག་ན་ལྷག་པ་ཡིན་ན། ང་ཚོ་དཀའ་ངལ་ག་ཚད་ཅིག་བྱུང་བ་ཡིན་ན། ང་ཚོ་རྒྱལ་ཁབ་སླར་གསོ་བྱེད་ཀྱི་ཡིན་པ་གི་དམིགས་ཡུལ་དེ་ང་ཚོ་བརླག་གི་མིན་པ་དང་། ང་ཚོ་མ་འོངས་པ་ན་སོ་སོ་གི་མི་རབས་རྗེས་མ་དེ་སྤྲོ་སྐྱིད་ལྡན་པའི་སོ་སོ་གི་ཕ་ཡུལ་ལུང་པ་ལ་ཅིག་ལོག་རྒྱུ་ཡོད་པའི་སྨོན་ལམ་རྒྱབ་ཡ་དང་། དེ་དང་བར་དུ་སོ་སོ་གི་ཆོས་དང་རིག་གཞུང་དང་འདི་ཚོ་སྲུང་སྐྱོབ་བྱས་ནས་ཀྱི་ང་ཚོ་མི་རིགས་ཀྱི་ངོ་བོ་ཅིག་མ་བརླག་པ་གི། ཨ་ནི་དེ་འདྲའི་གི་དོན་ཚན་གསུམ་གི་ཐོག་ནས། རྩ་བའི་དམ་བཅའ་འདྲ་བོ་དེ་འདྲའི་གི་དམ་བཅའ་གསུམ་གི་ཐོག་ནས་ང་ཚོ་སྲུང་བརྩི་བྱེད་ཡ་དང་དམིགས་ཡུལ་དེ་དེ་འདྲའི་ཅིག་རེད་བསམ་གི་འདུག་ཨ་ནི་དེ་རིང་འདིར་སླེབས་པ་གི་ད་ང་ཚོ་བྷུ་ལུ་མའུན་ཊེན་གི་ཨ་ནི་ཁའུན་སིལ་གི་སྐུ་ཚབ་སླེབས་ཡོད་རེད། སུ་ཟན་ཐེམ་པལ་དང་ཁྲིས་ཡོད་ར། ཨ་ནི་རྣམ་པ་ཚོ་བཅས། ཨ་ནི་ད་ག་ནང་བཞིན་གི་ནམ་རྒྱུན་བོད་པ་ལ་རྒྱབ་སྐྱོར་བྱས་ནས་གི་ཨ་ནི་སྐུ་ཚབ་མང་པོ་ཅིག་ཕེབས་ཡོད་རེད། དེ་པ་སོང་ཙང་ཨ་ནི་ངས་དེ་རིང་བོད་པ་ཚོ་གི་ཚབ་བྱས་ནས་ཀྱི་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། Thank you very much. Oh yeah. Oh yeah.